ད་ལྟ་ང་རང་ཚོ་ཡི་གེ་དེ་ཚོ་ནི་ཡེ་ཤེས་ཀྱི་རྣམ་པ་ཡིན་པ། སྐྱབས་ཡུལ་གསལ་བཏབ་སོང་ང་། དེ་ཚོ་ནི་ཡེ་ཤེས་ཀྱི་སངས་རྒྱས་གོ་འཕང་རང་ཉིད་ཐོབ་སོང་ན་དེ་ནི་སྐྱབས་འགྲོ་མཐར་ཕྱིན། དེ་མ་བྱུང་ན་སྐྱབས་འགྲོ་མཐར་མ་ཕྱིན་པ་རེད། དེ་ད་ལྟ་བ་ནི་སྐྱབས་འགྲོ་ཉམས་ལེན་བྱེད། སྐྱབས་ཡུལ་དེ་སྐྱབས་ཡུལ་མ་ད་དེ་ནི་སྐྱབས་འགྲོ་ཟེར་ད་དེ་ནི་སྐྱབས་ཡུལ་འོང་ད་ཡིན། སྐྱབས་འགྲོ་བསགས་ནས་འགྲིག་པ་མིན་འདུག་སྐྱབས་འགྲོ་སངས་རྒྱས་ཡིན་སྐྱབས་འགྲོ་བསགས་ནས་དེ་བསགས་ནས་འགྲིག་པ། སྐྱབས་འགྲོ་སངས་རྒྱས་ཡིན་ནས་དེ་འགྲིག་པ། ཡང་ཁ་ཤས་ཡང་མི་འདྲ་ག་ན་ཡང་སྐྱབས་འགྲོ་བསགས་སངས་རྒྱས་ཆོས་སྐུ་མ་དྲངས་དེ་ཡང་གོ་ཆོད་ཟེར་ནས་ཟེར་ཡོད་རེད། ཕ་གི་ནི། གོ་ཆོད་ཡིན་ན་མིན་ན་གང་རེད། དོན་དག་སྐྱབས་འགྲོ་ལ་ནི་རྒྱུ་ནི་ཚང་བ་རེད། ཚང་དགོས་པ། ཆོས་སྐུ་ལུགས་ནི། ཆོས་སྐུ་ལུགས་མི་འདུག་ཨ། ཨ། ཨའོ། ད་ལ། ད་ཚད་མེད་དེ་ནས་ཧ་སོང་བ། སེམས་ཅན་ཐམས་ཅད་སུས་ཀྱང་བཏང་སྙོམས་ཚད་མེད་བྱེད། སྡུག་བསྔལ་དང་བྲལ་ན་སངས་སྙིང་རྗེ་ཚད་མེད་བྱེད། འགྲོ་བ་ཀུན་གྱི་བདེ་བ་ལ་འགོད་པར་བསམས་ཏེ་བྱམས་པ་ཚད་མེད་བྱེད། དེའི་བདག་ཉིད་ཉམས་སུ་མྱོང་བ་ཞིག་ལ་དགའ་བ་ཚད་མེད་བྱེད། སེམས་བསྐྱེད་བྱེད། དེ་སྐྱབས་འགྲོ་སོགས་ཚད་མེད་ཀྱི་རྣལ་འབྱོར་ཟེར། ཉེ་བའི་རྣལ་འབྱོར། དང་བའི་རྣལ་འབྱོར། ཚད་མེད་ཀྱི་རྣལ་འབྱོར། ཉེ་བ་དང་དུས་གསུམ་གྱི་རྣལ་འབྱོར་གསུམ་བྱེད། ཚད་མེད་ནི་རྣལ་འབྱོར་བཞི་ཕྱིན་པ་རྣལ་འབྱོར་11ནི། དེ་དེ་རིང་ད་དོན་དུ་སྦྱངས་སུ་མ་ཟད་ད། ད་ལྷ་བསྐྱེད་ཟེར་ན་དང་པོའི་རྣལ་འབྱོར་མ་ག་གི་དྲན་གྱི་ཁྱེད་ལྷ་ཚོགས་ལ་ཡོད་རེད། ལྷ་བསྐྱེད་དེ་འོ་དེ་དེ། ད་ལྷ་བསྐྱེད་འགྲོ་བ་དེ་ལ་རྣལ་འབྱོར་ཟེར་ན་འོ་ལ་མ་བཞག་ད་འདྲ་དེ་ནི་ད། སྐད་ཅིག་དུམ་དུ་བྱེད་ནི་སྤྱོད་པ་ཁ་སང་ད་ནང་མཆོད་བྱིན་རླབས་བྱེད། ནང་མཆོད་ད་བྱིན་རླབས་རེད། བསྐྱེད་པ་སྦྱང་བ། བསྐྱེད་སྦྱང་གང་ཡིན་པ། དེ་བསྐྱེད་པ་བྱེད། སྦྱང་བ་བྱེད། འབར་བ་དང་སྦྱང་བ་བྱེད། རྟོགས་པ་བྱེད། བདུད་རྩི་གཏོར་བ་དང་། སྐྱོན་སྦྱང་བ་བྱེད། ཧཱུྃ་ཁ་དོག་བདུན་སྐྱོན་སྦྱང་བ་བྱེད་དང་སྐྱོན་དུ་མ་སྦྱང་། ཨེ་དུ་རྟོགས་པ་དང་བདུད་རྩི་འབྱུང་། ཨོཾ་གྱི་ངོ་བོ་ཁ་ཅིག་ཡོད། དེ་གར་མ་བདུད་རྩི་དང་མ་དུ་བ་དེ་ཚོ་ལ། ཡང་ཚེ་གི་གྲོང་བ་སུམ་བརྩེགས་བྱེད། དེ་ལ་ཧུའི་སྐུ་སུམ་བརྩེགས་བྱེད་ན་མ། སྐུ་དུ་སུམ་བརྩེགས་ཐམས་ཅད་མ་སྤྱན་དྲངས་ན་ཏོ་ཧོ་མ་མ་སྤྱན་དྲངས་མ་བསྟིམ། ཨོཾ་ཨཱཿཧཱུྃ་མ་སུ་རང་གི་ནད་གདོན་དེ་རིགས་ག་ཡིན་ན་དེ་མཉམ་དུ་མ་བསྟིམ། ནང་དོན་ལ་མ་ཤེས་ན་རང་གི་ན་ཚ་དང་དོན་དང་གང་ཕན་གི་རེད། དེ་ནས་ཨ་ནི་ད་མཆོད་པ་དེ་མ་བྱིན་རླབས་བྱེད། འོ་དུ་ས་གཉིས་པ་ཕྱིན་ཚར། ད་གསུམ་པ་དེ་ལ་སྨོན་ལམ་ལ་ལག་ལེན་འགྲིག་པ། སྨོན་ལམ་ལ་ལག་ལེན་འགྲིག་པ། སྨོན་ལམ་ལ་ཡང་ཆོག་ད་གལ་ཡོད་མ་རེད་བ། འོ་རེད། ད་དེ་འདྲ་རྨི་ལམ་འགྱུར་རུང་དང་གྲོལ་ལམ་སྒོམ་ཟེར་གྱི་ཡོད་རེད། རྨི་ལམ་ནང་ལ། རྨི་ལམ་འགྱུར་རུང་ཟེར་མཁན་དེ་རྒྱ་ཆེ་ཕྱིན་ཡོད་མ་རེད། རྨི་ལམ་འགྱུར་རུང་ཟེར་མཁན་དེ་ངས་དེ་སྔ་ནས་ལབ་ཚར་ཡོད། སྨིན་བྱེད་དབང་ལ་སྣོད་དུ་རུང་བར་ཤོག་ཟེར། དབང་ཐོབ་པར་བྱེད་པ་ལ་ཡིན་ཚུལ་ཡང་དག་པར་ལྟ་བ་ལ་རྒྱུད་སྦྱངས་པ་དེ་དགོས་རེད། དེ་བྱུང་ན་སྨིན་བྱེད་དབང་ལ་སྣོད་དུ་རུང་བ་རེད། གྲོལ་ལམ་སྒོམ་པའི་རྣལ་འབྱོར་ལ་དབང་ཐོབ་ཚར་མ་ཟད་རྒྱུན་དུ་རྣལ་འབྱོར་མས་ནི་ཕོ་ཉ་གསུམ། ཕྱི་ནང་གསུམ་གྱི་ཕོ་ཉ་ངོ་འཕྲོད་ངོ་ཤེས་པའི་དབང་ཐོབ་ནས། ཐོབ་སོང་ན། ཐོབ་པ་བྱེད། དེ་ག་འདི་ལ། ཁྲིད་ཐོབ་སོང་ན་རྣལ་འབྱོར་མ་ཁྲིད་ཐོབ་སོང་ན་ཨ་ནི་སྒོམ་ལམ་སྒོམ་དུ་རུང་བ་རེད། གྲོལ་ལམ་སྒོམ་རུང་དུ་རུང་ཁྲིད་ཐོབ་སོང་ན་དེ་སྒོམ་རུང་དུ། རྨི་ལམ་འགྱུར་རུང་བྱེད། གྲོལ་ལམ་སྒོམ་རུང་བྱེད། དེ་ཉམས་སུ་བླངས་གང་ཟག་དེ་ནི་དེ་ནས་བཤད་ཚར་ཡིན་པ། ཉམས་སུ་བླངས་པ་དེ་གི་གང་ཟག་དེ་ལ། དད་པ་ལྡོག་པ་མེད་པ་དང་ནི་ཤེས་རབ་ཀྱི་རྩལ་ལྡན་ཡོད་པ་དང་ཏིང་ངེ་འཛིན་ཡོད་པ་དང་། བསམ་ཤེས་སྤོབས་པ་ལྡན་ཡོད་སྟོན་པ་དང་། བློ་གྲོས་དང་ལྡན་པ་དང་གཞན་གྱི་ནོར་མི་ལེན་པ་དང་། འོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱིས་དག་པ་དང་། དེ་འདྲ་གི་དུས་ཚོད་བྱུང་ན་དེ་རྣལ་འབྱོར་ཉམས་སུ་ལེན་གྱི་དུས་ཚོད་ཡིན་པ་རེད། བྱས་པ་ཡིན་ཙང་དང་པོ་དེ་ཐུགས་མ་ངེས་ལ་ཡང་ནི་ག་སོགས་རེད། གྲོལ་ལམ་སྒོམ་དེ་ལ་ཡང་དལ་འབྱོར་གྲུ་གཟིངས་མི་རྟག་དྲན་པ་ཡིན། བསྡུས་པ་བྱས་ན། དལ་འབྱོར་གྲུ་གཟིངས་མི་རྟག་དྲན་པ་ཡིན། བ་དན་ནི། འཇིག་རྟེན་འཁོར་བ་སོགས་ལས་གྲོལ་བར་ཞུ་བ་སུ་དང་ནི་རེད། སྐྱེས་བུ་ཆུང་འབྲིང་གཉིས་འདུག་པ། མ་གྱུར་འགྲོ་བའི་བརྩེ་བ་གཞན་དབང་དང་མཉམ་ཞིང་། བ་ཡང་མ་གྱུར་འགྲོ་བའི་གཞན་དབང་དེ་ག་ས། མ་གྱུར་འགྲོ་བའི་བརྩེ་བའི་གཞན་དབང་དེ། ཕན་ཚུན་གོ་བ་ག་ས་ལ། ཁ་ཅིག་འདུག་པ་ནི། འཇིག་རྟེན་འཁོར་བ་ལས་གྲོལ་བ་མ་གྱུར་འགྲོ་བའི་བརྩེ་བའི་གཞན་དབང་དེ་ནི་ག་ས། ལྔ་བཅུ་ང་དྲུག་གི་རྒྱུད་ནི་ག་ས། རྒྱལ་སྲས་བཅུ་ཕྲག་བརྒྱ་པ་མཚན་བརྗོད་ནས་སྨིན་བྱེད་དབང་གི་སྣོད་དུ་རུང་བར་ཤོག་ཟེར་འདུག་ག། འོ་བྱས་པ་ཡིན་ཙང་ད་ཉན་ཐོས་སོགས་མྱང་འདས་པ་ལྟ་བ་ལ་སྦྱང་བ། བྱང་ཆུབ་ཀྱི་སེམས་བསྐྱེད། སྨོན་པ་བྱང་ཆུབ་ཀྱི་སེམས། དེ་ག་དེ་སེམས་བསྐྱེད་དང་ཡོད་ཐོབ་པར་བྱ། བདག་སངས་རྒྱས་གོ་འཕང་ཐོབ་པར་བྱ་ཟེར་སྨོན་པའི་སེམས་བསྐྱེད། སྨོན་པའི་སེམས་བསྐྱེད་པའི་བསླབ་བྱ་ལ་ངས་དེ་ནས་བཤད་ཚར་སོང་ང་། སྨོན་པའི་སེམས་བསྐྱེད་ཡ་དེ་ལ་བསླབ་བྱ་དེ་ལ། རང་གི་དགེ་རྒན་དང་ཡུལ་ཁྱད་པར་ཅན་ལ་རྫུན་གྱིས་མགོ་སྐོར་ཡ་མེད། མི་དད་པ་ཅན་ལ་ཡ་ནི་ག་ཚོད་ད་སྐུར་བ་བཏབ་ཀྱི་མི་ལ་སྐུར་བ་བཏབ་ཡ་དང་། ནག་པོ་ཆོས་དང་དཀར་པོ་ཆོས་སྤང་ཡ་ལ་སོགས་པ་དང་ཉིན་ལེན་སུ་ཚེ་མེད་བྱུང་ཆོ་ག་གསུང་བ་ལ་དེ་འདི་རེད་ད་རྩོམ་གྱི་རེད། དེ་ཕར་ཚུར་གསུངས་པ་དྲུག་ལ་རྒྱལ་སྲས་ཀྱི་སྤྱོད་པ་སྨིན་བྱེད་ཀྱི་རྒྱུ་དེ་ཡོད་རེད་ག་ཚོད། རླབས་ཆེན་བྱང་ཆུབ་སེམས་དཔའ་རྒྱལ་སྲས་སྤྱོད་པ་རྒྱལ་པོ་ཅན་རྒྱལ་སྲས་ཀྱི་སྤྱོད་པ་དེ་རང་རྒྱུད་སྨིན་པར་བྱེད་པའི་ནི་ཕར་ཕྱིན་དྲུག་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་རེད། འོ་དེ་དག་ག་ནི་རྒྱུད་ལ་སྦྱང་དགོས་པའི་ཕྱིར། དེ་འདྲ་སྦྱང་ཚར་མཁན་དེ་ཡིན་ན་དེ་ནི་འདི་ལ་ད་སྨིན་བྱེད་དབང་གི་སྣོད་དུ་རུང་བར་ཤོག་དེ་ཕྱིར་ད་མིང་དང་རིགས་དང་། དེ་ནས་མཚན་ལྡན་རྡོ་རྗེ་འཛིན་པའི་བཀའ་དྲིན་རྣལ་འབྱོར་བླ་མེད་དབང་དང་དྲིལ་བུ་མ་བྱིན་རླབས་འགྲོ་ལམ་ཀུན་ལ་སྣོད་དུ་རུང་བར་ཤོག་མཚན་ཉིད་ལྡན་པའི་བླ་མ་དང་རྣལ་འབྱོར་བླ་མ་བླ་ན་མེད་པའི་དབང་ཐོབ། དེའི་སྒང་དེ་ནས། དོན་གསུམ་དུ་རྣལ་འབྱོར་པ་ནི་ཕ་ནི་ཐུགས་ཐོག་ན་འགྲོ་ལམ་ཀུན་ལ་སྣོད་དུ་རུང་བར་ཤོག་དེ་ཚོ་གནས་པ་དམ་ཚིག་སྡོམ་པ་ན་མི་གི་འཇོག་ད་གོང་མ་ནས་དམ་ཚིག་སྡོམ་པ་དེ་ཚོ་མིག་གི་འབྲས་བུ་ཞུ། ང་རང་ཚོ་མིག་འདི་ཁ་ལག་ཁོག་གཏོང་སྟངས་གཅིག་དགོས་ཐུག་ལ་ཞིབ་མ་མིག་བཙུམ་ནས་ཕར་བཙུམ་རོགས། མིག་གི་འབྲས་བུ་ནང་བཞིན། དམ་ཚིག་སྡོམ་པ་ནི་ཚིག་གི་འདི་ལྟུང་བྱ་རེད། དེ་ནས་ཉལ་སྟངས་དུས་མཚན་གཉིས་པའི་རྣལ་འབྱོར་ལ་ཉལ་བ་བྱེད། ཉལ་སྟངས་དང་ཉལ་སྟངས་གཉིས་པ་དེ་བྱེད། ནས་དུས་མཚན་གཉིས་པའི་རྣལ་འབྱོར་ལ་ནི་སྒོ་གསུམ་དགའ་བ་གསུམ་ལ་རོལ་པར་ཤོག་ད་སྒོ་གསུམ་དགའ་བ་གསུམ་པོ་དེ། ལུས་ལོག་པར་གསལ་བའི་དགའ་བ། ངག་ལ་དུས་མཚན་མཉམ་པའི་ངག་གསུང་གི་དགའ་བ། ཡིད་བདེ་སྟོང་གི་རྟོགས་པ་ཡན་ལག་སྐྱེས་པ་ཡིད་ཀྱི་དགའ་བ་སོགས་སྒོ་གསུམ་དགའ་བ་ལ་རོལ་པར་ཤོག་དེ་ནི་ད་ག་ལས་མ་རེད་པ། ད་དེ་ད་གསུམ་པ་ཤེས་དགོས། སྒོ་གསུམ་དགའ་བ་དེ་ནི་དེ་སྐད་ག་རེད་པ། སྒོ་གསུམ་དགའ་བ་ལ་རོལ་པར་ཤོག་ནི། བསླུ་མེད་ཉིད་ལ་གཙུག་གི་ནོར་བུ་བསྟེན་ནི། བསླུ་མེད་སྐྱབས་གནས་བསླུ་མེད་སྐྱབས་གནས་དེ་སྐྱབས་འགྲོ་རེད། བསླུ་མེད་སྐྱབས་གནས་གཙུག་གི་ནོར་བུ་དེ་མ་གྱུར་འགྲོ་བའི་དོན་ཆེན་སྙིང་ལ་ཞུགས། རེད་པ། མ་གྱུར་འགྲོ་བའི་དོན་ཆེན་སྙིང་ལ་ཞུགས་ས་དེ། བསླུ་མེད་ཉིད་ལ་གཙུག་གི་ནོར་བུ་བསྟེན། བསླུ་མེད་ཀྱི་བསླུ་བ་སྐྱབས་བསླུ་བ་མེད་པ་དེ་དཀོན་མཆོག་གསུམ་དེ་བ་སྐྱབས་འགྲོ་ཞེས་ཟེར། སྐྱབས་གཙུག་གི་ནོར་བུ་བསྟེན། ཁ་དེ་བ་དེ་སླེབས། དེ་ནས་བསླུ་མེད་ཉིད་ལ་གཙུག་གི་ནོར་བུ་བསྟེན་ནི་ག་ས། དེ་ནས་དོགས་ཟོན་མ་དེ་མ་རེད། རྫོགས་ལྡན་གྱི་ཉི་མ་གྲོལ་ཟིན་པ་སང་ཉིན་ལས་ད་དེ་རིང་མེད་རེད། མ་གཞི་ད་དངོས་གཞི་ལུགས་ཟེར་ན་ད་དུང་འདི་ཡག་དེ་རིང་ཡག་ཡོང་དགོས་དོ་དགོང་འདི་ཅི་ག་ད་དེ་རིང་སྐྱབས་འགྲོ་ཕར་ཕྱིན་སྐྱབས་འགྲོ་ཏོག་ཙམ་བསགས་རྒྱུ་རེད། དེ་ད་རྒྱུ་མ་སྟོན་མ་ཐུབ་ན་འགྲིག་རེད། མགོ་དེ་ནས་མ་ཉལ་སྟངས་དུས་ཉི་མ་དེ་ཚོ་མ་སེམས་ཀྱི་མ་ཉི་ཤར་ཆེ། ད་ད་འདྲའི་ཐོས་པ་དེ་ཉན་ད་ཡག་དེ་རིང་བཤད་གང་ཉན་ད་ཡག་ཐག་ཆོད་རེད་བ། འདི་ད་གང་ད་གང་ཡག་ཐག་པོ་རེད། དཀའ་ལས་ཁག་པོ་རེད། ད་འདྲའི་བཤད་རོགས་མ་ཉན་ན་ད་དཀའ་ལས་ཡག་ཐག་ཆོད་རེད་བ། འདི་ད་དཀའ་ལས་ཁག་པོ་རེད། ཡིན་ནའི་ད་འདྲའི་བཤད་ཐག་ཆོད་ན་ཉི་ཤར་ཆེ། ཨ་ནི་ད་རྣལ་འབྱོར་11་ངོ་ནས་མ་ཏན་ཏན་ངེས་ཡོད་རེད། ད་དེ་ནས་མ་ཡ། སྨིན་བྱེད་དབང་སྣོད་དུ་རུང་བ་ག་རེ་དགོས་འདུག་གྲོལ་བྱེད་རང་གི་བཀོད་པ་ལ་ག་རེ་དགོས་འདུག་རེད་བ། དེ་ཚོ་མ་བསམ་བློ་བཏང་བྱས་ནས་ཉལ་སྟངས་དུས་ཉལ་ཉལ་ཉལ་སྐྱབས་འགྲོ་ཚད་མེད་དེ་མ་སྒོམ་སྐྱབས་འགྲོ་དེ་དོ་དགོང་སྐྱབས་འགྲོ་དེ་དུས་འགོ་ཡང་དེ་སྐྱབས་འགྲོ་དེ་བསགས། ད་ད་ཅི་མ་བཏོན་མ་བཏོན་ན་སྐྱབས་འགྲོ་སྲིད་གཡོག་ཏུ་མ་བཏོན་བྱས་མ་དེ་བསགས་ན་འགྲིག་རེད། མི་འཆི་བ་ཟིན་ལ། བར་དོ་ཟེར་ན་ད་རྗེས་ལ་མ་བཏོན་ཐུབ་ན་ད་རྗེས་མ་བཏོན་ཐུབ་ན་རག་རེད། བཏོན་མ་ཐུབ་ན་ད་ཐུབ་ཅི་རེད། དེ་མ་ད་ཤ་ཁོམ་ཞིག་བྱས་ན་སང་ཉིན་སྐྱབས་འགྲོ་ཞིག་རེད། དེ་བྱས་ན་དེ་འགྲིག་རེད། སོ་ད་ལྟ་ངས་ཁྲིད་ན་ད་དེ་བློ་ནས་མ་ཁྲིད་པ་ཡིན་ཙང་། བློ་ནས་གང་ནས་ཡང་ད་ཁ་ཅིག་དེ་བ་མ་ལ་ཐུག་མ་ལ་ངས་ཁུར། ང་རང་དབང་པོ་རྟུལ་པོ་རེད། གོ་ཞིག་ཧ་གོ་མི་འདུག་ཅེ་ཅང་ཏོག་ཤེས་རབ་དེ་མེད་པ་ཡིན་ཙང་ཞིག་ལབ་ཐུབ་མི་འདུག་ཡིན་ནའི་ད་གང་ངེས་ངེས་དེ་དེ་ནས་མ་ལབ་ལབ་ཡིན་ཙང་བློ་ཐོག་ནས་ལབ་པ་ཡིན་ཙང་། དེ། མྱོང་འདྲིས་ཁོ་ན་ཕྱིན་པའི་རྩིས་རེད། ཁྱེད་རང་ཚོས་ཕར་སྦྱངས་ན་དེ་འགྲིག་དང་པོ་ང་ཚོ་དེ་ཞུས་པ་ཡིན་ཙང་ཁྱེད་རང་ཚོ་ཕར་རྩིས་རྒྱག་པའི་རྩིས། སྨིན་བྱེད་ན་གཙུག་གི་ནོར་བུ་དེ་མ་གྱུར་འགྲོ་བའི་དོན་ཆེན་སྙིང་ལ་ཞུགས། མ་གྱུར་འགྲོ་བའི་དོན་ཆེན་སྙིང་ལ་ཞུགས། སྨིན་བྱེད་ན་གཙུག་གི་ནོར་བུ་དེ། ད་ཀྱི་དོན་སྐྱབས་དཀོན་མཆོག་གསུམ་པ་དང་མི་ནག་ཀྱི་འདུག་པའི་གཙུག་གི་ནོར་བུ་ནང་བཞིན་དཀོན་མཆོག་གསུམ་བསྟེན་བྱ་བ་རེད། གཙུག་གི་ནོར་བུ་དེ་བློས་གཙུག་གི་ནོར་བུ་དེ་བློས་མ་ཤེས་པ་དང་ནོར་བུ་དེ་ཤེས་ཀྱི་མ་རེད་བ། དེ་ནང་བཞིན་དཀོན་མཆོག་གསུམ་པོ་དེ་རྟག་པར་ག་ཚོད་ཡིན་ནའི་གཙུག་གི་ནོར་བུ་བསྟེན་དགོས། མ་གྱུར་འགྲོ་བའི་དོན་ཆེན་སྙིང་ལ་ཞུགས། རང་གི་སེམས་ཅན་དེ་རང་ག་ཕ་མ་གྱུར་མ་གྱུར་བ་མེད་པ་ཡིན་པ་རེད། མ་གྱུར་འགྲོ་ས་མ་གྱུར་བ་སུ་ཀྱང་ཡོད་མ་རེད་ཟེར་ཐག་ཆོད་ཐག་རེད། བྱེད་དུས་ཙང་དེ་དག་གི་དོན་དག་རྣལ་འབྱོར་མའི་གོ་འཕང་ལ་འགྲོ་ཡག་དེ་དེ་སྙིང་ལ་ཞུགས། སྙིང་ཐག་པ་ནས་སྙིང་ནང་བཞིན་གཙང་བ་རེད་ཟེར། སྙིང་སྦྱང་ཆོག་རེད་ཟེར། མ་གྱུར་བའི་དོན་ནི་སྙིང་ལ་ཞུགས། ད་སྔོན་ལ་ཞུས་སོ་བས་བྱང་ཤོག་ནི་ཚོགས་འདི་མཉམ་དུ་བཏང་རེད། དོན་དུ་བླ་མ་ཚོགས་བཏང་རེད། ག་རེ། ཚོགས་དོན་དུ་བླ་མ་མཆོད་པ་བཏང་ཡིན་ཏན་ཏན་ད་ང་ཚོ་སྨོན་ལམ་ལ་གྲོལ་འགྲོ། ག་ཚོད། འདི་ཟེར་ནས་ཁྱེད་རང་ཚོ་ལ་ཚོགས་དོན་ནི་ཏེ་ཡོད། གོ་བ། ཚོགས་དེ་འདྲ་ཕུལ་བཞག་ན་ནི་དེ་ཅང་ཟག་ག་རེ་ཟེར་མ་ཟབ་སང་ཟིག་བཏང་ཨང་དང་ཚོགས་དང་ནི། འོ་ཐུག་སེ་ནི་ཚོགས་ཕུལ་ཚོགས་ཕུལ་ཚར་ནི། ཐོག་མ་ནི་ཕུལ་བ་དང་ཕུལ་ཚར་བ་ཚོགས་གཅིག་པོ་ཕུལ། དོན་དུ་སྨོན་ལམ་འདུག་ནི་ཁྲིད་ཀྱི་རེད་དེ་ད། དེ་ནི་དེ་ལ་ཚར།